མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པོའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ། གནས་བརྟན་ཐིག་ནག་ཡན་གྱིས་བརྩམས་ཤིང་། ངེས་དོན་རྒྱ་མཚོས་བོད་ཡིག་ཏུ་བསྒྱུར་བའི། སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་པར་ཐར་བ་སྤྲིན་དཀར་ལམ་རྙིང་གི་སྨད་ཆ་སྒྲོག་འདོན་རྒྱུ་ཡིན། སྨད་ཆའི་ལེའུ་92པ། མི་མངོན་པའི་ངོ་རྒོལ། ཉི་མ་དེ་ནི་བཅོམ་ལྡན་འདས་ཀྱིས་འོད་མའི་ཚལ་དུ་གཟའ་འཁོར་རེར་གསུང་ཆོས་ཐེངས་རེ་གནང་གི་ཡོད་པའི་ཉིན་ཞིག་རེད། དེ་དུས་རྒྱལ་པོ་གཟུགས་ཅན་སྙིང་པོ་དང་སྲས་མ་སྐྱེས་དགྲ་སོགས་ཀྱིས་གཙོས། མི་ཚོགས་ཆེན་པོ་ཞིག་འཛོམས་ཡོད། ཉན་ཐོས་ཀུན་དགའ་བོས་དོ་སྣང་བྱུང་བར། ཐེངས་འདིའི་གསུང་ཆོས་དེར་ཉེ་སྔོན་གྱི་གསུང་ཆོས་གཉིས་དང་བསྡུར་ན། ས་ཕྱོགས་གཞན་གྱི་ཆོས་སྡེ་ནས་བཅར་བའི་ཆོས་ཞུ་བའི་གྲངས་འབོར་ཧ་ཅང་ཆེན་པོ་ཡིན་པ་ཤེས། ལྷས་བྱིན་ཡང་བཅར་ཡོད་ཅིང་། ཁོང་གི་བཙུན་པ་ཤཱ་རིའི་བུ་དང་འོད་སྲུང་ཆེན་པོ་གཉིས་ཀྱི་བར་དུ་བཞུགས་འདུག། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུང་ཆོས་གནང་གྲུབ་མ་ཐག། ཡང་བསྐྱར་ལྷས་བྱིན་ཡར་བཞེངས་ཏེ། བཅོམ་ལྡན་འདས་ལ་གུས་ཕྱག་དང་བཅས་ཞུས་པ། བཅོམ་ལྡན་འདས། ཉིད་ཀྱིས་དགེ་འདུན་པའི་ཚོགས་ལ་སོ་སོར་གང་དགོས་པའི་མཁོ་ཆས་ཙམ་ཞིག་ལས། ཅ་དངོས་གཞན་མི་གཉེར་བར་འདོད་ཞེན་བྲལ་བའི་མི་ཚེ་སྟབས་བདེ་སྐྱེལ་དགོས་ཞེས་བཀའ་སློབ་གནང་གི་ཡོད་སྟབས། ངས་དགེ་འདུན་པའི་སྡེ་སྟབས་བདེའི་ངང་འཚོ་བར་ཕན་ཐོགས་ཡོང་སླད་བསླབ་གཞི་གསར་བ་ལྔ་དགོངས་འཆར་ཞུ་རྒྱུ་ཡོད། དང་པོ། དགེ་སློང་རྣམས་ནགས་ཁྲོད་ཁོ་ནར་བཞུགས་དགོས་པ་ལས་ནམ་ཡང་གྲོང་དང་གྲོང་གསེབ་དག་ཏུ་མི་གཟིམ་རྒྱུ། གཉིས་པ། དགེ་སློང་རྣམས་བསོད་སྙོམས་ཁོ་ནར་བརྟེན་དགོས་པ་ལས་ཁྱིམ་པའི་སློབ་མ་ཚོས་གུང་ཚིགས་ཀྱི་སླད་ཁྱིམ་དུ་གདན་འདྲེན་བྱས་ན་ཡང་མི་ཕེབས་རྒྱུ། གསུམ་པ། དགེ་སློང་རྣམས་ཀྱིས་ཕྱག་དར་ཁྲོད་ཀྱི་རས་ཚལ་བསྒྲུབས་ནས་ན་བཟའ་འཚེམ་དགོས་པ་ལས་ཁྱིམ་པའི་སློབ་མ་ཚོས་ཕུལ་བའི་ན་བཟའ་རྩ་བ་ནས་མི་བཞེས་རྒྱུ། བཞི་བ། དགེ་སློང་རྣམས་ཤིང་དྲུང་ཁོ་ནར་གཟིམ་དགོས་པ་ལས་སྤྱིལ་བུ་དང་ཁང་བར་མི་གཟིམ་རྒྱུ། ལྔ་བ། དགེ་སློང་རྣམས་ཀྱིས་དཀར་ཟས་ཁོ་ན་བསྟེན་རྒྱུ་བཅས་ཡིན། བཅོམ་ལྡན་འདས། དགེ་སློང་རྣམས་བསླབ་ཁྲིམས་ལྔ་བོ་འདིའི་རྗེས་སུ་འབྲང་ཐུབ་ན། ཁོ་ཚོས་འདོད་ཞེན་བྲལ་བའི་མི་ཚེ་སྟབས་བདེ་སྐྱེལ་ཐུབ། ཅེས་ཞུས་པར། བཅོམ་ལྡན་འདས་ཀྱིས་ལྷས་བྱིན། དེ་བཞིན་གཤེགས་པས་ཁྱེད་ཀྱི་བསླབ་ཚིག་དེ་དག་བཀའ་ལྟར་གཏན་འབེབས་བྱེད་རྒྱུ་ཞལ་བཞེས་གནང་གི་མ་རེད། དགེ་སློང་སུ་ཞིག་ནགས་ཁྲོད་ཁོ་ནར་བཞུགས་འདོད་ཡོད་ན་གནང་བ་ཡོད་པ་ལས། དེ་མིན་དགེ་སློང་གཞན་ཚོ་རྩྭ་ཁང་དང་དགོན་པ། གྲོང་གསེབ། གྲོང་ཁྱེར་སོགས་སུ་བཞུགས་ན་ཡང་འགྲིག། དེ་བཞིན་དགེ་སློང་གང་ཡང་རུང་བ་རེ་ཁྱིམ་པའི་སློབ་མ་ཚོའི་ཁྱིམ་ནས་གུང་ཚིགས་བཞེས་རྒྱུ་ཞལ་བཞེས་མི་གནང་བར། བསོད་སྙོམས་ཁོ་ནར་བརྟེན་རྒྱུ་ཡིན་གསུངས་ན་འགྲིག་མོད་ཀྱང་། དགེ་སློང་གཞན་རྣམས་ཁྱིམ་པའི་མགྲོན་འབོད་ལ་ཕེབས་དང་མི་ཕེབས་ཐུགས་འདོད་ཡིན། རྒྱུ་མཚན་ནི། དེ་འདྲའི་སྐབས་ཁོང་རྣམ་པས་ཁྱིམ་པ་ཚོར་ཁྱེད་ཀྱིས་ལམ་སྟོན་གནང་རྒྱུའི་གོ་སྐབས་ཡོང་གི་ཡོད། དགེ་སློང་གང་ཡང་རུང་བས་ཕྱག་དར་ཁྲོད་ཁོ་ན་ནས་རས་ཚལ་བསྒྲུབས་ཏེ་ན་བཟའ་འཚེམ་རྒྱུ་ཡིན་གསུངས་ན་གནང་བ་ཡོད་མོད་ཀྱང་། དགེ་སློང་གཞན་ཚོར་ན་བཟའ་གསུམ་ལས་ལྷག་པ་མེད་ཚེ། ཁོང་རྣམ་པས་ཁྱིམ་པའི་སློབ་མའི་ས་ནས་ན་བཟའ་བཞེས་ན་ཡང་འགྲིག། དགེ་སློང་གང་ཡང་རུང་བ་རེས་ཤིང་དྲུང་ཁོ་ནར་གཟིམ་འདོད་གནང་ན་འགྲིག་མོད་ཀྱང་། གཞན་པ་རྣམས་རྩྭ་ཁང་དང་ཁང་བཟང་དུ་གཟིམ་ན་ཡང་འགྲིག། དགེ་སློང་གང་ཡང་རུང་བས་དཀར་ཟས་ཁོ་ན་བསྟེན་རྒྱུ་ཡིན་གསུངས་ན་འགྲིག་མོད་ཀྱང་། དགེ་འདུན་པའི་ཆེད་དུ་སྲོག་བཅད་པ་མིན་པར་ཤེས་ཚེ། ཁྱིམ་པའི་སློབ་མ་ཚོས་བསོད་སྙོམས་སུ་ཤ་ཕུལ་ན་ཡང་དགེ་སློང་ཚོས་བཞེས་ཆོག། ལྷས་བྱིན། ད་ལྟ་ང་རང་ཚོས་ཉམས་བཞེས་གནང་བཞིན་པའི་བསླབ་ཁྲིམས་ཀྱི་རྗེས་སུ་འབྲངས་ན། ཁྱིམ་པའི་སློབ་མ་ཚོར་འབྲེལ་འདྲིས་བྱེད་པའི་གོ་སྐབས་མང་བོ་ཡོད། དེ་ལྟར་བྱུང་ན། དགེ་སློང་ཚོས་ཁྱིམ་པ་རྣམས་ལ་གསུང་ཆོས་གནང་རྒྱུའི་གོ་སྐབས་ཐོབ་པས། ཁོང་ཚོ་བྱང་ཆུབ་ཀྱི་ལམ་ལ་གོམས་འདྲིས་ཇེ་ཆེར་འགྲོ། ཞེས་གསུངས་པར། ལྷས་བྱིན་གྱིས་ཞུས་པ། འོ་ན་ཁྱེད་ཀྱིས་བསླབ་ཁྲིམས་ལྔ་བོ་འདི་ཞལ་བཞེས་མི་གནང་བ་ཡིན་ནམ། ཞེས་ཞུས་པར་བཅོམ་ལྡན་འདས་ཀྱིས། ལགས་ཡིན། ལྷས་བྱིན། དེ་བཞིན་གཤེགས་པས་ཁྲིམས་དེ་ཚོ་ཞལ་བཞེས་གནང་གི་མ་རེད། ཅེས་གསུངས་པར། ལྷས་བྱིན་གྱིས་མགོ་བོ་དུད་ཅིང་འདོད་བློ་མ་ཚིམ་པའི་རྣམ་འགྱུར་གྱིས་ཁྲེལ་དགོད་ཅིག་བྱས་ཏེ། མཆུ་ཏོ་ཡང་གཅོག་བཞིན་སར་བསྡད། དེའི་དགོང་མོ་བཅོམ་ལྡན་འདས་འོད་མའི་ཚལ་གྱི་རང་ཤག་ཏུ་སྐུ་ངལ་གསོས་ཏེ་བཞུགས་སྐབས། ཁོང་གིས་ཀུན་དགའ་བོར་སྨྲས་པ། དེ་བཞིན་གཤེགས་པས་ལྷས་བྱིན་གྱི་དམིགས་ཡུལ་མཁྱེན་གྱིན་ཡོད། ངས་བལྟས་ན། རིང་བོ་མི་ཐོགས་པར་དགེ་འདུན་པ་ཚབས་ཆེའི་དུམ་བུར་གཏོར་བའི་ཉེན་ཁ་འདུག་ཅེས་གསུངས། རིང་བོ་མ་ཕྱིན་པའི་སྐབས་ཤིག་ཀུན་དགའ་བོས་རྒྱལ་པོའི་ཁབ་ནས་ལྷས་བྱིན་ལ་ཐུགས་ཁྲལ་གནང་སྟེ། ལམ་ཟུར་ཞིག་ཏུ་བཞུགས་ནས་བཀའ་མོལ་གནང་བར། ལྷས་བྱིན་གྱིས། ཉན་ཐོས་ཀུན་དགའ་བོར། ཁོས་སངས་རྒྱས་ཀྱི་དགེ་འདུན་དང་། ལོག་དགར་གྱི་དགེ་འདུན་པའི་སྡེ་གསར་འཛུགས་དང་། ཁོ་རང་གི་རྗེས་འབྲང་བ་ཚོའི་སླད་དུ་མདོ་ལོགས་སུ་འདོན་རྒྱུ་དང་། གསོ་སྦྱོང་། དབྱར་གནས། དགག་དབྱེ་སོགས་བཞག་གསུམ་གྱི་ལག་ལེན་ཡང་ཟུར་དུ་བྱེད་རྒྱུ་ཡིན་པའི་གནས་ཚུལ་བརྗོད་པས། ཀུན་དགའ་བོ་ཡིད་སྐྱོ་ཚད་མེད་དང་བཅས་ལྷས་བྱིན་གྱི་ཐག་གཅོད་དེ་བཅོམ་ལྡན་འདས་ལ་སྙན་སེང་ཞུས། འོ་མའི་ཚལ་དུ་གསོ་སྦྱོང་རྗེས་མ་ཚོགས་སྐབས། ཉན་ཐོས་ཀུན་དགའ་བོས་ཆ་རྐྱེན་གསོ་སྦྱོང་ལ་ཕེབས་པའི་དགེ་འདུན་པ་བརྒྱ་ཕྲག་ཁ་ཤས་ཕེབས་མེད་པ་དོ་སྣང་བྱུང་བས། ཁོང་རྣམས་ལྷས་བྱིན་གྱི་བསྟི་གནས་སུ་ཕྱིན་པ་རྟོགས། གསོ་སྦྱོང་གྲོལ་རྗེས་དགེ་འདུན་པ་འགའ་བཅོམ་ལྡན་འདས་ཀྱི་སྤྱི་བོར་བཅར་ཏེ་ཞུས་པ། བཅོམ་ལྡན་འདས། ལྷས་བྱིན་གྱི་རྗེས་སུ་འབྲང་བའི་དགེ་སློང་མང་བོ་ཞིག་ང་ཚོའི་སར་ཡོང་ནས། བཙུན་པ་ལྷས་བྱིན་གྱིས་དགེ་འདུན་པའི་ཁོངས་སུ་འཛུལ་ཞུགས་རོགས་ཞེས་ནན་སྐུལ་བྱས་སོང་། ཁོང་ཚོའི་བསླབ་ཁྲིམས་དེ་སྐུ་ཉིད་ཀྱི་བསླབ་ཁྲིམས་ལས་ཧ་ཅང་ལེགས་པ་ཡོད་ཟེར། ཉིད་ཀྱིས་ལྷས་བྱིན་གྱི་བསླབ་ཚིགས་ལྔ་ཞལ་བཞེས་མ་གནང་བ་དེ་ཁོ་ཚོའི་བསླབ་ཁྲིམས་ལེགས་པོ་ཡོད་པའི་ཁུངས་སྐྱེལ་བདེན་དཔང་དུ་བཀོད་ཀྱིན་འདུག། ད་དུང་ཁོང་ཚོས་འོ་མའི་ཚལ་གྱི་དགོན་པའི་འཚོ་བ་དེ་ནི་ཁྱིམ་པའི་སློབ་མ་ཚོའི་འཚོ་བ་དང་ཁྱད་པར་ཆེར་མེད་པར། ཧ་ཅང་ལྷོད་ཞེན་ཅན་ཞིག་རེད་ཟེར། མ་ཟད་ཁོང་ཚོས་བཤད་ན། ཉིད་ཀྱི་མི་ཚེ་སྟབས་བདེ་སྐྱེལ་དགོས་ཞེས་ཞལ་ནས་གསུངས་པ་ཙམ་ལས། བསླབ་ཁྲིམས་ལྔ་ལ་བརྟེན་ནས་དགེ་འདུན་པའི་འཚོ་བ་སྟབས་བདེ་ཡོང་ཐབས་ཀྱི་ལག་ལེན་གནང་གི་མི་འདུག་པས། སྐུ་ཉིད་ཚིག་ཁྱི་ཅན་ཞིག་རེད་ཅེས་སོགས་ཟེར་གྱིན་འདུག། བཅོམ་ལྡན་འདས། ངེད་ཅག་ཉིད་ཀྱི་མཁྱེན་དཔྱོད་ལ་ཡིད་རྟོན་ཡོད་སྟབས། དཔང་རྟགས་དེ་དག་གིས་ང་ཚོར་ཤུགས་རྐྱེན་གང་ཡང་ཐེབས་ཀྱི་མི་འདུག་ན་ཡང་། དགེ་སློང་ན་གཞོན་ཚོར་ཉམས་ལེན་སྐོར་ལ་ཉམས་མྱོང་མེད་པ་དང་། ལྷག་པར་དུ་ལྷས་བྱིན་རང་གིས་སྡོམ་པ་གནང་བའི་དགེ་སློང་དེ་ཚོས་དཀའ་སྤྱད་ཉམས་ལེན་གྱི་བསླབ་ཚིགས་ལྔ་ལ་ཡིད་སྨོན་བྱེད་པས་ན། ཁོང་ཚོས་དགེ་འདུན་གྱི་སྡེ་བསྐྱུར་ནས་ལྷས་བྱིན་གྱི་རྗེས་སུ་འབྲངས་སོང་བས། ང་ཚོ་སྐུ་ཉིད་ལ་སྙན་སེང་ཞུ་བར་བཅར་བ་ཡིན་ཞེས་ཞུས་པར་བཅོམ་ལྡན་འདས་ཀྱིས། ཁྱེད་ཅག་གིས་གནས་ཚུལ་འདིའི་ཐོག་ལ་བསམ་བློ་ཆེར་མི་གཏོང་བར། ཆེས་གལ་ཆེ་ཤོས་ནི། རབ་ཏུ་བྱུང་བའི་མི་ཚེ་འདི་ཉིད་ཡ་རབས་དང་ཚུལ་མཐུན་ངང་སོ་སོའི་ཉམས་ལེན་ལ་འབད་འབུངས་གནང་རྒྱུ་དེ་རེད་ཅེས་གསུངས། ཉིན་ཤས་རྗེས་འཚོ་བྱེད་གཞོན་ནུ་བྱ་རྒོད་ཕུང་པོ་རིར་བཅོམ་ལྡན་འདས་ལ་མཇལ་དུ་བཅར་ཏེ། ལྷས་བྱིན་གྱིས་ད་ཆ་རྗེས་འབྲང་བ་500་ལས་མི་ཉུང་བར་འགོ་ཁྲིད་བྱེད་ཀྱིན་ཡོད་པ་དང་། ཁོང་ཚོ་ཀ་ཡ་ཀོ་རིའི་ལྷས་བྱིན་གྱི་བསྟི་གནས་དེར་བསྡད་ཡོད་པ་སྙན་སེང་ཞུས། ད་དུང་ཁོང་གིས་བཅོམ་ལྡན་འདས་ལ། ལྷས་བྱིན་ཁོང་རྒྱལ་སའི་ནང་གི་ཆབ་སྲིད་ཀྱི་གསང་བའི་ལས་ཀ་དེའི་མི་སྣ་གཙོ་གྲས་ཤིག་ཏུ་འགྱུར་ཡོད་སྐོར་ཞུས། དེ་ནས་འཚོ་བྱེད་གཞོན་ནུས་བཅོམ་ལྡན་འདས་ལ། ད་ནས་བཟུང་ལྷས་བྱིན་སངས་རྒྱས་ཀྱི་དགེ་འདུན་པའི་ཁོངས་སུ་མེད་པར་ཞལ་གསལ་བོར་གསལ་བསྒྲགས་གནང་དགོས་པའི་དགོངས་འཆར་བཏོན། ལྷས་བྱིན་གྱིས་དགེ་འདུན་པའི་སྡེ་ལོགས་སུ་བཙུགས་པའི་གནས་ཚུལ་དེ་རིང་བོ་མ་ཐོགས་པར་གང་སར་ཁྱབ་པས། དགེ་འདུན་པ་རྣམས་ས་ཕྱོགས་གང་དུ་ཕེབས་ཀྱང་དེའི་སྐོར་བཀའ་འདྲི་ཞུ་གི་ཡོད་སྟབས། ཤཱ་རིའི་བུས་དགེ་འདུན་པ་ཚོར་བཀའ་ལན་སྟབས་བདེ་གནང་སྟངས་ཀྱི་སློབ་སྟོན་འདི་ལྟར་གནང་། སུ་ཞིག་གིས་ས་བོན་མི་ལེགས་པ་བཏབ་ན་དེར་འབྲས་བུ་ཡང་མི་ལེགས་པ་སྨིན་རྒྱུ་རེད། དགེ་འདུན་གྱི་སྡེ་དུམ་བུར་གཏོང་བ་ནི་སངས་རྒྱས་ཀྱི་ཆོས་ལ་རྩིས་མེད་ཚབས་ཆེན་བྱས་པ་རེད་ཅེས་ཤོད་ཅིག་གསུངས། ཉིན་ཞིག་བཅོམ་ལྡན་འདས་ཀྱིས་དགེ་འདུན་པ་འགར་བཀའ་སློབ་གནང་སྐབས། ཁོང་གིས་འཚོ་བྱེད་གཞོན་ནུས་ཁོང་ལ་ད་ཆ་ལྷས་བྱིན་དགེ་འདུན་པའི་ཁོངས་སུ་མེད་པའི་གསལ་བསྒྲགས་གནང་དགོས་པའི་སྐོར་གྱི་དགོངས་འཆར་གནང་བ་དེ་གསུངས་པར། ཤཱ་རིའི་བུས་འཚོ་བྱེད་གཞོན་ནུའི་དགོངས་འཆར་དེ་ཐུགས་བསམ་བཞེས་ཏེ་ཞུས་པ། བཅོམ་ལྡན་འདས། དེ་སྔོན་འུ་ཚོས་མང་ཚོགས་དཀྱིལ་ནས་བཙུན་པ་ལྷས་བྱིན་ཁོང་རྣམ་དཔྱོད་ལྡན་ཞིང་ཚུལ་ཁྲིམས་གཙང་བ་ཡིན་སྐོར་ཐེངས་མང་གསུངས་ཟིན་པས། ད་ཆ་ང་ཚོས་འདི་ལྟར་ཡོངས་བསྒྲགས་གནང་ན་ཅི་ཞིག་འབྱུང་ངམ་ཞེས་ཞུས་པར་བཅོམ་ལྡན་འདས་ཀྱིས། ཤཱ་རིའི་བུ། དེ་སྔོན་ཁྱེད་ཀྱིས་མང་ཚོགས་ཁྲོད་ལྷས་བྱིན་ལ་བསྟོད་བསྔགས་གནང་སྐབས་ཁྱེད་ཀྱིས་དྲང་བོ་གསུངས་པ་ཡིན་ནམ་ཞེས་གསུངས་པར་ཤཱ་རིའི་བུས། ལགས་ཡིན། བཅོམ་ལྡན་འདས། དེ་སྔོན་ངས་ལྷས་བྱིན་གྱི་རྣམ་དཔྱོད་དང་ཚུལ་ཁྲིམས་ལ་བསྟོད་བསྔགས་ཞུས་པ་དེ་དྲང་བོར་ཞུས་པ་ཡིན་ཞེས་ཞུས་པར་བཅོམ་ལྡན་འདས་ཀྱིས། ད་ཆ་ཁྱེད་ཀྱིས་ལྷས་བྱིན་གྱི་བྱ་སྤྱོད་ལ་སྐྱོན་བརྗོད་གནང་བ་དེ་དངོས་ཡོད་རེད་དམ་ཞེས་ཞུས་པར་ཤཱ་རིའི་བུས། ལགས་རེད། བཅོམ་ལྡན་འདས། ཞེས་ཞུས་པར་བཅོམ་ལྡན་འདས་ཀྱིས། དེས་ན་འདི་ལ་དཀའ་ངལ་གང་ཡང་མེད། གལ་ཆེ་ཤོས་ནི་དྲང་མོ་གསུང་རྒྱུ་དེ་རེད་ཅེས་གསུངས། ཉིན་ཤས་རྗེས་ཁྱིམ་པ་མང་བོ་མཉམ་དུ་ཚོགས་ས་ཞིག་ནས་དགེ་སློང་ཚོས། ད་ནས་བཟུང་ལྷས་བྱིན་སངས་རྒྱས་ཀྱི་དགེ་འདུན་པའི་སྡེ་ཁོངས་ནས་གནས་དབྱུང་བཏང་བ་ཡིན་པས། ཁོས་བྱ་བ་ཅི་ཞིག་བྱས་ཀྱང་དགེ་འདུན་པས་དེར་འགན་འཁུར་གྱི་མིན་ཞེས་གསལ་བསྒྲགས་གནང་། ཤཱ་རིའི་བུ་དང་མོའུ་འགལ་གྱི་བུ་གཉིས་ཀྱིས་གནས་ཚུལ་དེ་བྱུང་བ་ནས་བཟུང་། བཟང་ངན་གང་ཡང་མ་གསུང་བར་ཁུ་སིམ་མེར་བཞུགས་ཤིང་། ཁྱིམ་པ་ཚོའི་དྲི་བར་ཡང་བཀའ་ལན་མ་གནང་བར་བཞུགས་སྟབས། ཀུན་དགའ་བོས་ཁོང་གཉིས་ཀྱི་བཤད་མ་དྲག་པའི་རྐྱེན་བྱས་པ། མཆེད་གྲོགས་རྣམ་གཉིས། ཁྱེད་གཉིས་ཀྱིས་ལྷས་བྱིན་གྱི་བྱ་སྤྱོད་སྐོར་ལ་དགོངས་ཚུལ་གང་ཡང་གསུངས་མ་སོང་བས། ཁྱེད་གཉིས་ལ་ཡང་འཆར་གཞི་ཞིག་ཡོད་པ་མིན་ནམ་ཞེས་ཞུས་པར། ཁོང་གཉིས་འཛུམ་ཙམ་གནང་སྟེ་མོའུ་འགལ་གྱི་བུས་སྨྲས་པ། མཆེད་གྲོགས་ཀུན་དགའ་བོ། ཁྱེད་ཀྱིས་གསུངས་པ་ལྟར་ཏེ། ངེད་གཉིས་ཀྱིས་བཅོམ་ལྡན་འདས་ལ་ང་རང་ཉིད་ཀྱི་ཐབས་ཚུལ་གྱི་ཐོག་ནས་ཞབས་ཕྱི་བྱ་གི་ཡིན་ཞེས་གསུངས། ཁྱིམ་པ་མང་བོ་ཞིག་གིས་དགེ་འདུན་དུམ་བུར་གཏོང་བའི་ལས་ཀ་དེ་ནི་ཕྲག་དོག་དང་ཚོར་བ་ཆུང་རིགས་རེའི་རྐྱེན་བྱས་ཏེ་བྱུང་བ་རེད་ཅེས་གཏམ་འཆལ་བཤད། ཁ་ཤས་ཀྱིས་ནི་བཅོམ་ལྡན་འདས་ཀྱིས་ལྷས་བྱིན་གནས་དབྱུང་བཏང་བ་དེར་ང་ཚོས་ཤེས་མི་ཐུབ་པའི་རྒྱུ་མཚན་ཟབ་མོ་ཞིག་ཡོད་ངེས་ཟེར། གང་ལྟར་ཡང་མང་ཚོགས་ནང་སངས་རྒྱས་དང་དགེ་འདུན་ལ་བཅངས་པའི་དད་པ་གཡོ་འཁྱོམ་གང་ཡང་བྱུང་མེད། རླུང་འཚུབ་ཆེ་བའི་ཞོགས་པ་ཞིག་ལ། རྒྱལ་སའི་མི་མང་ཧང་སང་དགོས་པའི་གནས་ཚུལ་ཞིག་བྱུང་བ་ནི། རྒྱལ་པོ་གཟུགས་ཅན་སྙིང་པོ་གསེར་ཁྲི་ལས་བབས་ཏེ། ཁོང་གི་སྲས་མ་སྐྱེས་དགྲ་རྒྱལ་སྲིད་དུ་དབང་བསྐུར་རྒྱུར་རྒྱབ་སྐྱོར་གནང་འདུག་པ་དང་། རྒྱལ་པོ་གསར་བས་གསེར་ཁྲི་མངའ་གསོལ་གནང་རྒྱུའི་དུས་ཚོད་དེ་ཡང་ཉིན་བཅུའི་རྗེས་ཀྱི་ཚེས་15ཉིན་ཡིན་པའི་གཏན་འཁེལ་བྱས་འདུག་པ་དེ་རེད། དེ་སྔོན་རྒྱལ་པོ་གཟུགས་ཅན་སྙིང་པོས་ཐག་གཅོད་ཆེན་པོ་གང་ཞིག་གནང་ན་ཡང་། རྒྱུན་དུ་བཅོམ་ལྡན་འདས་ལ་དགོངས་སྐོར་ཞུ་གི་ཡོད་ཀྱང་། ད་ལན་བཅོམ་ལྡན་འདས་ཀྱིས་དེ་ལྟའི་འཆར་གཞི་དེ་རྒྱལ་པོ་གཟུགས་ཅན་སྙིང་པོའི་ཞལ་ནས་དངོས་སུ་མ་ཐོས་པས། རྒྱལ་པོའི་སྐོར་ལ་ཐུགས་ཁྲལ་གནང་། ཉིན་ཤས་རྗེས་འཚོ་བྱེད་གཞོན་ནུ་བཅོམ་ལྡན་འདས་ཀྱི་དྲུང་དུ་བཅར་ཏེ་གནས་ཚུལ་སྙན་སེང་ཞུས་པས། བཅོམ་ལྡན་འདས་ཀྱིས་ཐུགས་ཁྲལ་གནང་བ་ཇི་བཞིན་ཤིན་ཏུ་མི་ལེགས་པའི་གནས་ཚུལ་བྱུང་བའི་དངོས་ར་སྤྲོད། བཅོམ་ལྡན་འདས་དང་འཚོ་བྱེད་གཞོན་ནུ་རྣམ་གཉིས་རི་ངོགས་ཀྱི་ལམ་ཕྲན་ཞིག་ཏུ་ཕེབས་དགོན་ལ་མཉམ་དུ་བྱོན་ཞིང་། ཞབས་གོམ་ལྷོད་པོར་གནང་སྟེ། དབུགས་འབྱུང་རྔུབ་ལ་དྲན་པ་བསྟེན་བཞིན་བྱོན། དེ་ལྟར་དུས་ཡུན་གང་འཚམ་ཕྱིན་རྗེས། བཅོམ་ལྡན་འདས་ཀྱིས་འཚོ་བྱེད་གཞོན་ནུར། ཁོང་དང་ལྷན་བྲག་རྡོ་ཆེན་པོ་ཞིག་ཏུ་བཞུགས་ཤིག་ཅེས་གསུངས་པར། འཚོ་བྱེད་གཞོན་ནུས་བཅོམ་ལྡན་འདས་ལ། མ་སྐྱེས་དགྲས་རྒྱལ་པོ་གཟུགས་ཅན་སྙིང་པོ་བཟང་བཙོན་དུ་བཅུག་འདུག་ཅེས་སྙན་སེང་ཞུས། རྒྱལ་པོ་ཁོ་རང་གི་གཟིམ་ཁང་དུ་ཟུར་བཀག་བྱས་ཏེ། བཙུན་མོ་ལུས་འཕགས་མོ་མ་གཏོགས་གཞན་སུ་ལ་ཡང་ཐུགས་ཁྲལ་འཇུག་གི་མེད། རྒྱལ་སྲས་མ་སྐྱེས་དགྲས་ཡབ་རྒྱལ་པོ་ཧ་ཅང་ཡིད་ཆེས་སའི་སློབ་སྟོན་པ་གཉིས་ཡོད་པ་དེས། ཁོ་རང་གི་གསེར་ཁྲི་མངའ་གསོལ་ལ་བཀག་འགོག་བྱེད་མི་ཡོང་སྙམ་ནས། ཞེད་སྣང་གིས་ཁོང་གཉིས་ཀྱང་བཟང་བཙོན་དུ་བཅུག། སློབ་སྟོན་པ་གཉིས་ཀྱིས་ནང་མི་ཚོར་ཆབ་སྲིད་ཀྱི་གནད་དོན་གལ་ཆེན་ཞིག་གི་སླད་ཁོང་གཉིས་ཉིན་ཤས་རིང་ཕོ་བྲང་དུ་སྡོད་དགོས་བྱུང་ཞེས་བརྡ་ལན་རྫུན་མ་བསྐྱལ། འཚོ་བྱེད་གཞོན་ནུས་སངས་རྒྱས་བཅོམ་ལྡན་འདས་ལ། ཁོ་རང་གིས་གནས་ཚུལ་དེ་སྐོར་ཤེས་དོན་ནི་ཕོ་བྲང་དུ་བཙུན་མོ་ལ་སྨན་བཅོས་སུ་བཅར་སྐབས། བཙུན་མོས་གསུངས་བྱུང་ཞེས་ཞུས། བཙུན་མོས་གསུངས་དོན། ཟླ་བ་གཅིག་གི་ཡར་སྔོན་གྱི་མཚན་ཕྱི་བོ་ཞིག་ལ། མ་སྐྱེས་དགྲ་རྒྱལ་པོའི་གཟིམ་ཁང་དུ་འཛུལ་བ། རྒྱལ་པོའི་ཉེན་སྲུང་བ་ཚོས་མཐོང་སྟེ་ཁོ་འཇུ་བཟུང་བྱས་ཤིང་། ཁོའི་བྱ་སྤྱོད་ལ་དོགས་གཞི་བྱུང་སྟེ་སྔོག་བཤེར་བྱས་པར། གྱོན་ཆས་འོག་ཏུ་རལ་གྲི་ཞིག་སྦས་ཡོད་པ་མཐོང་། དེ་ནས་ཉེན་སྲུང་བ་ཚོས་ཁོ་རྒྱལ་པོའི་གཟིམ་ཁང་དུ་ཁྲིད་དེ་གང་ཞིག་རྙེད་པ་དེའི་སྐོར་སྙན་སེང་ཞུས་པར། རྒྱལ་པོས་རང་ཉིད་ཀྱི་སྲས་ལ་གཟིགས་ཏེ་སྨྲས་པ། མ་སྐྱེས་དགྲ། ཁྱོད་ཀྱིས་ཅིའི་ཕྱིར་རལ་གྲི་བསྣམས་ཏེ་ངའི་གཟིམ་ཁང་དུ་འཛུལ་བ་ཡིན་ཞེས་བཀའ་འདྲི་གནང་བར་མ་སྐྱེས་དགྲས། ཡབ་ཆེན་ལགས། ངས་ཁྱེད་རང་གསོད་པར་འདོད་ནས་རལ་གྲི་ཁྱེར་བ་ཡིན་ཞེས་ཞུས་པར་རྒྱལ་པོས། ཁྱོད་ཀྱིས་ང་ཅིའི་ཕྱིར་གསོད་དགོས་ཞེས་གསུངས་པར་སྲས་ཀྱིས། ང་རང་རྒྱལ་པོ་བྱེད་འདོད་ཀྱི་རྐྱེན་པས་ཡིན་ཞེས་ཞུས་པར་རྒྱལ་པོས། རྒྱལ་པོ་བྱེད་པའི་སླད་དུ་ཁྱེད་ཀྱིས་སོ་སོའི་ཡབ་ཆེན་གསོད་དགོས་དོན་གང་ཡིན་ནམ། ཁྱེད་ཀྱིས་ང་ལ་དེ་ལྟར་བཤད་ན། ང་གོ་གནས་ནས་བཤོལ་ཏེ་རྒྱལ་སྲིད་ཁྱེད་ལ་གཏད་ཀྱིན་རེད། ཅེས་གསུངས་པས་སྲས་ཀྱིས། ཁྱེད་ཀྱིས་དེ་ལྟར་གནང་གི་རེད་བསམ་མ་སོང་བས། ངས་དེ་རིང་ནོར་འཁྲུལ་ཚབས་ཆེན་ཤོར་སོང་བར་དགོངས་དག་ཞུ། ཞེས་ཞུས་པར་རྒྱལ་པོས། ཁྱེད་ལ་སུ་ཞིག་གིས་སྐུལ་མ་བྱས་སོང་ཞེས་བཀའ་འདྲི་གནང་བར། དང་ཐོག་མ་སྐྱེས་དགྲས་ལན་གང་ཡང་མ་ཞུས་ན་ཡང་། ཡབ་རྒྱལ་པོས་ཨུ་ཚུགས་དང་བཅས་བཀའ་འདྲི་གནང་སྟབས། དེ་ལྟའི་འཆར་གཞི་འདིང་མཁན་བཙུན་པ་ལྷས་བྱིན་རེད་ཅེས་ངོས་ལེན་བྱས། དེ་དུས་མཚན་གུང་ཙམ་ཡིན་ན་ཡང་། ཡབ་རྒྱལ་པོས་རང་ཉིད་ཧ་ཅང་ཡིད་ཆེས་སའི་སློབ་སྟོན་པ་རྣམ་གཉིས་ཡར་བོས་ཏེ། གནས་ཚུལ་དེའི་སྐོར་བཀའ་གྲོས་བགྱིས་པར། སློབ་སྟོན་པ་གཅིག་གིས། རྒྱལ་པོ་ལྐོག་བཀྲོངས་བྱེད་པའི་ཇུས་ངན་ནི་སྲོག་ཐོག་གི་ཉེས་པ་ཡིན་པས། ལྷས་བྱིན་དང་མ་སྐྱེས་དགྲ་གཉིས་ཀས་སྐེ་གཅོད་དགོས། མ་ཟད་དགེ་སློང་ཚང་མ་གསོད་དགོས། ཞེས་གསུངས་པར་རྒྱལ་པོས་ཞལ་བཞེས་མ་གནང་བར་སྨྲས་པ། སྲས་མ་སྐྱེས་དགྲ་ངའི་བུ་ཡིན་པས། ཁོང་ངས་ཇི་ལྟར་གསོད་ཐུབ། དགེ་སློང་ཚོར་མཚོན་ན་ཡང་སྔོན་ཚུད་ནས་ལྷས་བྱིན་གྱིས་བྱ་བ་ཅི་ཞིག་བྱེད་ཀྱང་ཁོང་ཚོར་འབྲེལ་བ་མེད་ཅེས་གསལ་བོར་བཟོས་ཟིན། བཅོམ་ལྡན་འདས་ཀྱིས་གནས་ཚུལ་འདིའི་སྐོར་མ་འོངས་སྔོན་གཟིགས་བྱུང་མི་འདུག་གམ། འདི་ལྟར་གནོད་འཚེ་གཏོང་བའི་ནུས་པ་ནི་ལྷས་བྱིན་ལ་ཡོད་པ་ལས་ཁོང་གི་རྗེས་འབྲང་ཚོར་འབྲེལ་བ་གང་ཡང་མེད། འོན་ཀྱང་ལྷས་བྱིན་གསོད་རྒྱུ་ཡང་ང་ལ་འདོད་པ་མེད། རྒྱུ་མཚན་ནི། ཁོང་བཅོམ་ལྡན་འདས་ཀྱི་སྐུ་མཆེད་རེད་ལ། ལོ་ངོ་མང་བོའི་རིང་ཁོང་ནི་བཀུར་བར་འོས་པའི་དགེ་སློང་རྒན་གྲས་ཤིག་ཀྱང་རེད་ཅེས་གསུངས། དེ་ནས་སློབ་སྟོན་པ་གཉིས་པ་དེས་ཞུས་པ། རྒྱལ་པོ་ཆེན་པོ། ཁྱེད་ཀྱི་སྙིང་རྗེ་ལ་འགྲན་ཟླ་མི་འདུག་པས། ཁྱེད་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་སློབ་བུ་མིང་དོན་མཚུངས་པ་ཞིག་རེད། འོ་ན་སྐུ་ཉིད་ལ་དོན་རྐྱེན་འདིའི་སྐོར་ནས་དགོངས་ཚུལ་ཅི་ཞིག་ཡོད་ཅེས་ཞུས་པར་རྒྱལ་པོས་སྨྲས་པ། སང་ཉིན་ངས་མི་མང་ལ། ང་རང་རྒྱལ་པོ་ནས་དགོངས་པ་ཞུས་ཏེ་སྲས་མ་སྐྱེས་དགྲ་རྒྱལ་སྲིད་དུ་དབང་རྒྱུ་དང་། དེ་ཡང་ཉིན་བཅུའི་རྗེས་རྒྱལ་སྲས་གསེར་ཁྲིར་མངའ་གསོལ་གནང་རྒྱུའི་གསལ་བསྒྲགས་བྱེད་རྒྱུ་ཡིན་ཞེས་གསུངས་པར་སློབ་སྟོན་པ་དེ་ན་རེ། འོན་ཀྱང་རྒྱལ་པོ་བཀྲོང་བར་བརྩམས་པའི་ནག་ཉེས་ལ་ཅི་བྱེད་ཅེས་ཞུས་པར་རྒྱལ་པོས། ངས་རང་གི་སྲས་དང་ལྷས་བྱིན་གཉིས་ལ་དགོངས་ཡངས་གཏོང་གི་ཡིན། ངའི་རེ་བར་དེ་ལྟར་དགོངས་ཡངས་བཏང་བ་དེས་ཁོང་གཉིས་ཀྱིས་བསླབ་བྱ་ཞིག་ལོན་གྱི་རེད་སྙམ་ཞེས་གསུངས། དེ་ནས་སློབ་སྟོན་པ་གཉིས་ཀྱིས་རྒྱལ་པོར་གུས་ཞབས་བྱས་ཤིང་སྲས་མ་སྐྱེས་དགྲ་ཀྱང་དེ་ལྟར་བྱས། ཡབ་རྒྱལ་པོས་ཉེན་སྲུང་བ་ཚོར་གློ་བུར་གྱི་དོན་རྐྱེན་འདི་འདྲ་ཞིག་བྱུང་བ་སུ་ལའང་མི་སྨྲ་བར་ གསང་རྒྱ་དམ་པོར་བྱེད་དགོས་པའི་བཀའ་བཏང་། ཉིན་རྗེས་མར་ལྷས་བྱིན་གྱིས་རྒྱལ་པོའི་གསལ་བསྒྲགས་དེ་ཐོས་པས། བྲེལ་འཚུབ་དང་བཅས་རྒྱལ་སར་ཡོང་ནས། རྒྱལ་སྲས་མ་སྐྱེས་དགྲ་མཇལ་དགོས་ཞེས་སྙན་སེང་ཕུལ། རྒྱལ་སྲས་ཀྱིས་རང་གི་ཡུམ་ཆེན་ལ། བཙུན་པ་ལྷས་བྱིན་ཁོ་བོའི་གསེར་ཁྲིར་མངའ་གསོལ་གྱི་འཆར་གཞི་ཕྱག་རོགས་གནང་བར་ཕེབས་འདུག་ཅེས་ཞུས། བཙུན་མོ་མཆོག་གིས་རང་གི་སྲས་དང་ལྷས་བྱིན་གཉིས་ཐུག་འཕྲད་བྱས་པའི་ཉིན་གཉིས་ཀྱི་རྗེས། མོའི་ཁྱོ་ག་སྟེ་རྒྱལ་པོ་གཟུགས་ཅན་སྙིང་པོ་ཁོང་གི་སློབ་སྟོན་པ་རྣམ་གཉིས་ཀྱིས་བཟང་བཙོན་དུ་བཅུག་པ་ཤེས། འཚོ་བྱེད་གཞོན་ནུས་ཐ་མ་དེར་ཞུས་པ། བཅོམ་ལྡན་འདས། ད་ནི་མ་སྐྱེས་དགྲ་ཁྲི་འདོན་མངའ་གསོལ་གྲུབ་རྗེས། ཡབ་རྒྱལ་པོ་དང་སློབ་སྟོན་པ་གཉིས་བཙོན་ལས་ལྷོད་པར་ཤོག་ཅེས་སྨོན་ལམ་འདེབས་རྒྱུ་ལས་ཐབས་གཞན་མ་མཆིས་ཞེས་ཞུས། ཕྱིར་ཉིན་ཕོ་བྲང་གི་ཕོ་ཉ་བ་ཞིག་ཡོང་སྟེ། བཅོམ་ལྡན་འདས་འཁོར་གྱིས་རྒྱལ་པོའི་ཁྲི་འདོན་མཛད་སྒོར་ཕེབས་རོགས་ཞེས་མགྲོན་བརྡ་ཕུལ། དམག་མི་རྣམས་ཀྱིས་གྲོང་ཁྱེར་རྒྱལ་སྒོ་དང་སྲང་ལམ་ཀུན་ཏུ་དར་ལྕོག་དང་ལྒང་ཞུ་འདོགས་པ་སོགས། རྒྱས་སྤྲོས་ཀྱི་བཀོད་པར་འབྲེལ་བཞིན་མཆིས། བཅོམ་ལྡན་འདས་ཀྱིས་ལྷས་བྱིན་གྱིས་ཁོའི་རྗེས་འབྲང་བ་600་ཙམ་ཁྲིད་དེ། མཛད་སྒོར་བཅར་རྒྱུའི་འཆར་གཞི་འདིང་གི་ཡོད་པ་མཁྱེན་པས། བཅོམ་ལྡན་འདས་ཀྱིས་ཤཱ་རིའི་བུ་བོས་ཏེ་སྨྲས་པ། ཤཱ་རིའི་བུ། ང་ཁྲི་འདོན་མཛད་སྒོར་བཅར་གྱི་མིན། ངའི་རེ་བར། ང་རང་ཚོ་དགེ་སློང་སུ་ཡང་དེར་མ་བཅར་ན་ལེགས་སྙམ། ང་ཚོས་གདུག་རྩུབ་ཆེ་ཞིང་དྲང་བདེན་མིན་པའི་བྱེད་སྒོ་དེར་རྒྱབ་སྐྱོར་གྱི་རྣམ་པ་བསྟན་ན་མི་འགྲིག་ཅེས་གསུངས། བཅོམ་ལྡན་འདས་འཁོར་གྱིས་མཛད་སྒོར་མ་ཕེབས་པ་དེས་གསང་བ་ཞིག་གསལ་བོར་གྱུར་ཏེ། མི་མང་གི་སེམས་ལ་དྲི་བ་མང་བོ་བསླངས། རིང་བོ་མ་ཐོགས་པར་ཡུལ་མི་ཚོས་རྒྱལ་པོ་གཟུགས་ཅན་སྙིང་པོ་དང་ཁོང་གི་སློབ་སྟོན་པ་གཉིས་ཀྱིས་བཟང་བཙོན་དུ་བཅུག་པའི་དོན་དངོས་ཤེས་པས། མང་ཚོགས་ཁྲོད་ནས་སྲིད་གཞུང་གསར་བར་མི་མངོན་པའི་ངོ་རྒོལ་བྱས། ལྷས་བྱིན་གྱིས་ཁོ་རང་དགེ་འདུན་པའི་དབུ་ཁྲིད་ཡིན་ཞེས་བརྗོད་ཀྱིན་ཡོད་ན་ཡང་། མི་མང་གིས་ལྷས་བྱིན་གྱིས་དགེ་འདུན་པ་ཇི་ལྟར་སྐྱོང་གི་ཡོད་མེད་དང་། བཅོམ་ལྡན་འདས་ཀྱིས་དགེ་འདུན་པ་ཇི་ལྟར་སྐྱོང་གི་ཡོད་མེད་ཀྱི་ཁྱད་པར་གསལ་བོ་ཤེས་ཀྱིན་ཡོད། དེར་བརྟེན་ཡུལ་མི་ཚོས་ལྷས་བྱིན་གྱི་རྗེས་སུ་འབྲང་བའི་དགེ་སློང་ཚོར་བསོད་སྙོམས་འབུལ་རྒྱུ་ཁས་མ་བླངས། དེ་ལྟར་ལྷས་བྱིན་ལ་ངོ་རྒོལ་བྱས་པ་དེས་རྒྱལ་པོ་གསར་བ་ལ་རང་བཞིན་གྱིས་སྐྱོན་བརྗོད་དང་ངོ་རྒོལ་བྱས་པ་མཚོན་ཡོད། རྒྱལ་པོ་མ་སྐྱེས་དགྲས་མི་མང་གིས་རང་ཉིད་ལ་མངོན་གསལ་མེད་པའི་ངོ་རྒོལ་བྱེད་ཀྱིན་ཡོད་པའི་གནས་ཚུལ་ཤེས་པས་ཁོང་ཁྲོ་ཆེས་ཆེར་ལངས་ན་ཡང་། གལ་ཏེ་ཁོས་བཅོམ་ལྡན་འདས་དང་དགེ་འདུན་པར་འགོག་རྒོལ་བྱས་ཚེ། རང་གི་ཡུལ་མི་ཚོ་དང་ཁྱིམ་མཚེས་རྒྱལ་ཕྲན་དག་གི་མི་མང་རྣམས་བཅོམ་ལྡན་འདས་ལ་དད་འདུན་ཆེ་བས། དེ་ཚོའི་ཁྲོད་ནས་ཁོ་ལ་ངོ་རྒོལ་ཆེན་པོ་ལངས་རྒྱུ་ཡིན་པའི་སྐོར་ལ་ཅུང་ཙམ་ཤོད་ཐུབ་པའི་རྣམ་དཔྱོད་ཡོད་སྟབས། ཁོས་བཅོམ་ལྡན་འདས་དང་དགེ་འདུན་པར་འགོག་རྒོལ་བྱེད་ཕོད་ཀྱི་མེད། ད་དུང་རྒྱལ་པོ་མ་སྐྱེས་དགྲས་ཐབས་ཇུས་གང་ཡང་རུང་བའི་སྒོ་ནས་སངས་རྒྱས་བཅོམ་ལྡན་འདས་ལ་ཕོག་ཐུག་གཏོང་བའམ་བཀག་འགོག་བྱས་ན། ཀོ་ས་ལའི་རྒྱལ་པོ་གསལ་རྒྱལ་གྱིས་ཁོ་རང་གི་སྟེང་དུ་དམག་དྲངས་སྲིད་པའང་ཤེས་ཀྱིན་ཡོད། དེར་བརྟེན་རྒྱལ་པོ་མ་སྐྱེས་དགྲས་ལྷས་བྱིན་བོས་ཏེ་མ་འོངས་པའི་གནང་ཕྱོགས་སྐོར་ལ་སློབ་སྟོན་བྱས།